རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148་བོད་ཟླ་12་ཀྱི་ཚེས་20་དང་ཕྱི་ལོ་2022་ལོའི་ཕྱི་ཟླ་2་པའི་ཚེས་21་གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་ནང་དུ་སློབ་གྲྭ་ཁག་ལ་དགུན་ཁའི་གུང་སེང་སྤྲད་ཡོད་པའི་སྐབས་སུ་རྒྱ་ནག་གཞུང་གིས་བོད་ནང་ནས་སློབ་གྲྭ་ཆེན་མོ་བའི་སློབ་མ་གསུམ་འཛིན་བཟུང་བྱས་འདུག། རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་དུ་ཡོད་པའི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ལ་སློབ་གཉེར་གནང་མཁན་ཆབ་མདོ་ནས་ཡིན་པ་ཆོས་སྒྲོན་ལགས་ཀྱིས་ཕ་ཡུལ་ཆབ་མདོ་རི་བོ་ཆེའི་ཡམ་མདའ་སྡེ་བ་དང་དེའི་ཐག་ཉེ་གི་བྱིས་པ་ཚོ་ལ་བོད་ཀྱི་སྐད་ཡིག་ཟུར་ཁྲིད་གནང་བ་ལ་བརྟེན་ནས་ཟླ་འདིའི་ཚེས་13་གི་ཉིན་ལ་འཛིན་བཟུང་ཐེབས་ཡོད་འདུག། ད་ལྟ་ཁོང་གི་ནང་མི་ཚོས་ཆོས་སྒྲོན་ལགས་ཀྱི་གནས་སྟངས་ལ་སེམས་ཁྲལ་ཆེན་པོ་བྱེད་བཞིན་པ་མ་ཟད། སློབ་ཕྲུག་ཚོས་ད་ལྟ་སློབ་གྲྭ་བསྐྱར་དུ་འགོ་འཛུགས་བཞིན་པ་ཡིས་ཆོས་སྒྲོན་ལགས་སློབ་གྲྭ་ལ་མུ་མཐུད་ནས་འགྲོ་ཐུབ་མིན་ལ་སོགས་པའི་མདུན་ལམ་ལ་སེམས་ཁྲལ་བྱེད་མཁན་བྱུང་གི་ཡོད་པ་རེད། སྤྱིར་འདས་པའི་ལོ་ཤས་ཀྱི་ནང་ལ་བོད་ནང་གི་སློབ་གྲྭ་ཆེན་མོའི་སློབ་མ་ཚོས་དབྱར་གནང་དང་དགུན་གནང་གི་སྐབས་སུ་སོ་སོའི་སྐྱེས་ཡུལ་ས་ཆའི་མི་ཚོའི་ཡིག་རྨོངས་སེལ་བའི་ཆེད་དང་། སློབ་ཕྲུག་ཚོ་ལ་ཟབ་སྦྱོང་གི་ཆེད་དུ་བོད་ཡིག་འཛིན་གྲྭ་ཚོགས་སྲོལ་ཞིག་བསྟར་ན་ཡང་རྒྱ་ནག་གཞུང་གིས་རྒྱུ་མཚན་ཁ་གསལ་མེད་པའི་ཐོག་ནས་དེའི་རིགས་བཀག་སྡོམ་དང་ཚོད་འཛིན་བྱས་ཡོད་པ་རེད། དེ་ནས་ཡང་རྒྱལ་ཐང་ནས་ཡིན་པའི་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་མ་བློ་ལྡན་དང་ཤེས་རབ་གཉིས་སྤྱི་ཟླ་11་གི་ཚེས་20་གི་ཉིན་ལ་གནམ་གྲུར་བསྡད་དེ་ལྷ་ས་ནས་དཀར་མཛེས་སུ་འབྱོར་བའི་རྗེས་ལི་ཐང་ནས་འཛིན་བཟུང་བྱས་ཡོད་འདུག། ད་ལྟ་ཟླ་བ་གསུམ་འགོར་ན་ཡང་སློབ་མ་དེ་གཉིས་ཀྱི་གནས་སྟངས་ཤེས་རྟོགས་ཐུབ་ཀྱི་མེད་པ་དང་། ནང་མི་ཚོས་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་པ་མ་ཟད། སློབ་མ་དེ་གཉིས་གློ་བུར་དུ་འཛིན་བཟུང་བྱེད་དགོས་དོན་སོགས་ཤེས་རྟོགས་ཐུབ་ཀྱི་མེད་པ་རེད། བློ་ལྡན་དང་ཤེས་རབ་གཉིས་ནི་བོད་ལྗོངས་སློབ་གྲྭ་ཆེན་མོའི་སྨན་ཞབས་ཆེད་ལས་ཀྱི་སློབ་མ་ཡིན་འདུག། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏན་གྱིས་ཆ་རྐྱེན་ཡོད་པའི་རྨང་གཞིའི་ཐོག་ནས་ར་ཤི་ཡ་གི་སྲིད་འཛིན་ཕུའུ་ཁྲིན་དང་གྲོས་མོལ་བྱ་རྒྱུའི་མོས་མཐུན་བྱུང་ཡོད་པར་བརྗོད་ཡོད་ཀྱང་། ར་ཤི་ཡ་གི་ངོས་ནས་དེར་ངོས་ལེན་བྱས་མི་འདུག། ཡུ་ཁི་རེན་གྱི་མཐའ་མཚམས་ས་ཁོངས་སུ་ར་ཤི་ཡས་བཙན་འཛུལ་བྱེད་རྩིས་བྱེད་བཞིན་པའི་སྐབས་སུ། ནུབ་ཕྱོགས་རྒྱལ་ཁབ་ཁག་གིས་ར་ཤི་ཡ་ལ་དམག་དཔུང་ཕྱིར་འཐེན་བྱེད་དགོས་པར་སྐུལ་སློང་བྱེད་བཞིན་པ་དང་། ཧྥ་རན་སི་གི་སྲིད་འཛིན་དང་དབྱིན་ཇིའི་སྲིད་བློན། འཇར་མན་སྲིད་བློན་སོགས་ཀྱིས་ར་ཤི་ཡ་ལ་གྲོས་མོལ་བྱས་ཡོད་པ་རེད། ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཏན་གྱིས་གལ་ཏེ་ར་ཤི་ཡས་ཡུ་ཁི་རེན་ལ་བཙན་འཛུལ་བྱེད་རྒྱུ་མིན་པ་ཡིན་ན། ར་ཤི་ཡའི་སྲིད་འཛིན་དང་གྲོས་མོལ་བྱེད་རྒྱུའི་ངོས་ལེན་ཡོད་ཅེས་མདང་དགོང་ཨ་མི་རི་ཀ་གི་ཕོ་བྲང་དཀར་པོའི་ངོས་ནས་གསལ་བསྒྲགས་བསྐྱངས་སོང་། ཡིན་ན་ཡང་དེ་རིང་གཟའ་ཟླ་བའི་ཉིན་ལ་ར་ཤི་ཡའི་མགྲིན་ཚབ་པས་བརྗོད་ན། ད་ལྟ་ད་དུང་དེ་འདྲའི་གྲོས་མོལ་བྱེད་རྒྱུའི་དུས་ལ་བབ་མེད། རྒྱལ་ཁབ་ཕན་ཚུན་གྱི་ཕྱི་འབྲེལ་མི་སྣའི་བར་དུ་གྲོས་མོལ་བྱེད་བཞིན་པའི་བརྒྱུད་རིམ་ཞིག་ཏུ་ཡོད་ཅེས་བརྗོད་འདུག། གང་ལྟར་གཟའ་འཁོར་འདིའི་ནང་ལ་ཡུ་རོབ་ཏུ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་དང་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གཉིས་སྔོན་ལ་མཇལ་འཕྲད་གྲོས་མོལ་བྱེད་རྒྱུ་ཡིན་པ་རེད་འདུག། ཐའེ་ཝན་གྱི་རང་བཙན་ལ་རྒྱབ་སྐྱོར་བྱས་སོང་ཞེས་རྒྱ་ནག་གཞུང་གིས་ཉེས་ཆད་བཅད་ཡོད་པའི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་མེག་ཕེན་པོ་མཆོག་ཐའེ་ཝན་གྱི་ནང་དུ་གཟིགས་སྐོར་ལ་ཕེབས་ཟིན་འདུག། དེ་རིང་གཟའ་ཟླ་བའི་ཉིན་ལ་ཐའེ་ཝན་ཕྱི་སྲིད་ལྷན་ཁང་གིས་མེག་ཕེན་པོ་དང་ཁོང་གི་སྐུ་ཟླ་གཉིས་སྤྱི་ཟླ་3་པའི་ཚེས་2་ནས་ཚེས་5་བར་དུ་ཐའེ་ཝན་ལ་གཟིགས་སྐོར་དུ་ཕེབས་རྒྱུ་དང་། དེའི་སྐབས་སུ་ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡི་ཝིན་དང་ཐའེ་ཝན་ཕྱི་སྲིད་བློན་ཆེན་བཅས་ལ་མཇལ་འཕྲད་གནང་རྒྱུ་ཡིན་པ། གཏམ་བཤད་གནང་རྒྱུ་ཡིན་པ་སོགས་གསལ་བསྒྲགས་སུ་བཀོད་འདུག། སྐུ་ཞབས་མེག་ཕེན་པོ་ཡིས་ཨ་རིའི་ཕྱི་སྲིད་དྲུང་ཆེ་གནང་བའི་དུས་ཡུན་དེ་ཨ་རིའི་གཞུང་འཛིན་སྔ་མ་ཁྲི་རམ་གྱི་སྐབས་སུ་ཨ་མི་རི་ཀས་ཐའེ་ཝན་ལ་གོ་མཚོན་བཙོང་བ་དང་། ཨ་རིའི་ཕྱི་འབྲེལ་མི་སྣ་ཁག་ཐའེ་ཝན་ལ་འཚམས་གཟིགས་སུ་ཕེབས་པ་བཅས་ཐའེ་ཝན་ལ་རྒྱབ་སྐྱོར་བསྟན་པ་ཡིས། རྒྱ་ནག་གཞུང་གིས་སྐབས་དེ་དུས་ཀྱི་མེག་ཕེན་པོ་གཙོ་བྱས་པའི་སྲིད་འཛིན་ཁྲི་རམ་འཛིན་སྐྱོང་སྲིད་གཞུང་གི་ཆེས་མཐོའི་དཔོན་རིགས་27་ལ་རྒྱ་ནག་ལ་ངོ་རྒོལ་བྱས་པའི་མིང་བཏགས་ནས་བཀག་སྡོམ་ཉེས་ཆད་བཅད་ཡོད་པ་རེད། དེ་རིང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝིན་པིན་གྱིས། མེག་ཕེན་པོ་ནི་རྒྱ་ནག་ལ་ངོ་རྒོལ་བྱེད་མཁན་དང་ཐའེ་ཝན་ཁ་བྲལ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པས། རྒྱ་ནག་གིས་སྔར་ནས་ཉེས་ཆད་བཅད་ཟིན་པ་དང་། གལ་ཏེ་ཐའེ་ཝན་གྱིས་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཚོ་དང་ལག་འབྲེལ་བྱས་པ་ཡིན་ན། ཕམ་ཁ་མྱོང་མཁན་དེ་ཐའེ་ཝན་ཡིན་པ་ཉེན་བརྡ་བཏང་ཡོད་པ་རེད། ཧོང་ཀོང་གི་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་ནད་པ་གསར་བའི་ཁ་གྲངས་མུ་མཐུད་ནས་འཕར་བཞིན་པ་དང་། ཧོང་ཀོང་ས་གནས་སྲིད་གཞུང་ལ་དེར་གདོང་ལེན་བྱ་རྒྱུའི་གྲ་སྒྲིག་མེད་པ་ལ་སྐྱོན་བརྗོད་བྱུང་གི་འདུག། ཧོང་ཀོང་ས་གནས་སྲིད་གཞུང་གིས་ཏོག་དབྱིབས་ནད་ཡམས་ཀྱི་ཚོད་ལྟ་བྱེད་ས་རྒྱ་སྐྱེད་བཏང་ནས། ཚོང་ར་དང་བཟའ་ཆས་ཁྲོམ་ར་སོགས་སུ་བརྟག་དཔྱད་ལྟེ་གནས་འཛུགས་པར་དེ་རིང་གཟའ་ཟླ་བའི་ཉིན་ལ་བརྗོད་འདུག་ཀྱང་། ཧོང་ཀོང་དུ་དེ་རིང་ནད་པ་གསར་བ་5733་དང་། བྱིས་པ་དམར་རྗེན་ཟླ་བ་11་ཅན་ཞིག་ཚུད་པའི་མི་13་རྐྱེན་འདས་སུ་སོང་བ་བཅས་ལས་ནད་པ་གསར་བའི་ཁ་གྲངས་མང་ཤོས་སུ་སླེབས་ཡོད་འདུག། ལྷག་པར་དུ་ཧོང་ཀོང་ས་གནས་སྲིད་གཞུང་ལ་ནད་ཡམས་ལ་གདོང་ལེན་བྱེད་པའི་གྲ་སྒྲིག་དང་ལམ་སྟོན་ཁ་གསལ་ཞིག་མེད་པ་དེ། དཔེར་ན། ཧོང་ཀོང་དུ་ཁྲིམས་མཐུན་གྱི་ཟ་ཁང་16000་ཡོད་པའི་ནང་ནས་ཕྱེད་ཀ་ཡིས་ཟ་ཁང་ལ་འགྲུལ་བ་ཚོར་བརྟག་དཔྱད་བྱས་ཟིན་པ་གི་ཡིག་ཆ་ལ་ལྟ་བཤལ་སོགས་གྲ་སྒྲིག་བྱས་མེད་པ་མ་ཟད། ལྟ་རྟོག་བྱ་དགོས་མིན་ལ་སོགས་པའི་ལམ་སྟོན་སོགས་ཅི་ཡང་འབྱོར་མེད་པར་བཤད་ཀྱི་ཡོད་པ་རེད། ཡང་ད་ལྟ་ཧོང་ཀོང་གི་ནང་འགྲིམ་འགྲུལ་མཚམས་འཇོག་བྱེད་དགོས་པ་བྱུང་སྟེ། སིང་ག་ཕོར་ནས་འགྲུལ་སྐྱེལ་གནམ་གྲུ་བཟོ་ལས་ཁང་སོགས་ཀྱིས་ཧོང་ཀོང་གི་ནང་ལ་ཟླ་བ་གཅིག་རིང་ལ་འཛིན་བྱང་བཙོང་མཚམས་བཞག་ཡོད་འདུག། དེ་དང་ཕྱོགས་མཚུངས། དེ་རིང་གི་བོད་དང་འབྲེལ་བའི་གནས་ཚུལ་གཞན་ཁག་ཅིག་ཕྱོགས་བསྒྲིགས་བྱས་ཡོད། དེ་རིང་སྤྱི་ཟླ་2་པའི་ཚེས་21་གི་ཉིན་མོ་ནི་རྒྱལ་སྤྱིའི་ཕ་སྐད་ཉིན་མོ་ཡིན་པ་ལྟར། ཨོ་སི་ཁྲེ་ལི་ཡ་ཡི་རྒྱལ་ས་ཁེན་བི་ར་ཡི་བོད་མི་ཚོས་མངའ་སྡེའི་གྲོས་ཚོགས་འཐུས་མི་ཁྲ་ར་ཆེ་ནི་ལགས་དང་ཨེ་ལི་ཛ་བེ་ཐི་ལི་གདན་འདྲེན་བྱས་ཏེ། བོད་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རྩ་མེད་བཟོ་བའི་སྲིད་ཇུས་ངོ་སྤྲོད་བྱས་པ་སོགས་ཀྱི་སྐད་ཡིག་ཉིན་མོ་སྲུང་བརྩི་བྱས་འདུག། མི་ལོ་34་གི་གོང་ལ་རྒྱ་གར་གྱི་ས་མཚམས་སྲུང་སྐྱོབ་ཀྱི་སྐབས་སུ་འདས་གྲོངས་སུ་ཕྱིན་པའི་བོད་པའི་དྭང་ཞབས་དམག་སྒར་ཨང་22་པའི་དམག་དཔོན་གཞོན་པ་བསྟན་འཛིན་ནོར་བུ་ལགས་སུ་རྒྱ་གར་སྲིད་བློན་མོ་དི་མཆོག་གི་མཚན་ཐོག་ནས་གཞུང་འབྲེལ་གྱི་ཆེ་བསྟོད་གཟེངས་རྟགས་ཤིག་ཕུལ་ཡོད་འདུག། ལྷ་སའི་མེ་འཁོར་འབབ་ཚུགས་ཟེར་བ་འཛུགས་སྐྲུན་གྱི་ཆེད་དུ་སྣེའུ་གྲོང་གི་མི་མང་གི་ས་ཞིང་རྒྱ་ནག་གཞུང་གིས་གུན་གསབ་ཉོ་དངུལ་རེ་སྤྲད་དེ་གཞུང་བཞེས་བཏང་བ་ཡིས། ད་ལྟ་ལྷ་ས་སྣེའུ་གྲོང་གི་ཁྱིམ་ཚང་300་ཙམ་ལ་འཚོ་རྟེན་མེད་པའི་དཀའ་ངལ་འཕྲད་བཞིན་པ་རེད་འདུག། སྤྱི་ལོ་2012་ལོའི་ལོ་གསར་གྱི་སྐབས་སུ་ཀྲུང་གོའི་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་སུ་འཛིན་བཟུང་གིས་ལོ་6་རེ་ལ་བཙོན་འཇུག་བྱས་མྱོང་བ་དགེ་འདུན་པ་ཚེ་དབང་རྣམ་རྒྱལ་ལགས་དང་བདེ་ལྷ་བསྟན་རྒྱལ་ལགས་སོགས་བཙོན་ཁང་ནས་ད་ལྟའི་ཆར་གློད་གྲོལ་བཏང་ཡོད་ན་ཡང་། ཟས་བཅུད་མ་འདང་བ་དང་མནར་གཅོད་བཏང་བ་སོགས་ཀྱིས་ད་ལྟའི་ཆར་གཟུགས་པོ་ནད་གཅོང་ཅན་དུ་གྱུར་ཡོད་པའི་གནས་ཚུལ་ཐོན་གྱི་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།